ཧེ་ལོ། བཀྲ་ཤིས་བདེ་ལེགས། ད་རེས། ད་རེས་ངས་ཀྱི་འདི་ཞུ་ན་བསམ་ཟེར་བ། ད་རེས་ངས་ཀྱི་ང་རང་གི་སབ་སི་ཀ་རའི་བར་ཨ་ནི་ཊོ་རོན་ཊོ་ཁེ་ན་ཌ་ཡུལ་གྱི་མི་མང་ཚང་མ་ལ་ཡ་ང་ཚོའི་གི་ཀེལ་གེ་རི་ཟེར་དེ་སྤྱི་ཁང་དེ་གཅིག་ག་ལ་ཁྱེད་ཚོ་ལ་གཅིག་བསྟན་ན་བསམ་ཟེར་བ། ཨ་ནི་སྤྱི་ཁང་འདི་ག་ལ་ཡ་གཅིག་ག་རེ་ཟེར་དགོས་རེད། སྤྱི་ཁང་ག་འདྲས་ཤིག་འདུག་ཨ་ནི་ང་རང་ཚོ་དེའི་མི་འབོར་བརྩིས་ན་བོད་པའི་མི་འབོར་དེ་ཧ་ལམ་མི་800་དང་900་བར་ལ་ཡོད་པའི་སྐད་ཆ་རེད། རེད་བ། ད་འདི་ཚོད་དཔག་རང་རེད་མ་གཏོགས་ཅིག་ཏག་ཏག་ཟེར་མཁན་ཡོད་མ་རེད། ཨ་ནི་འདིའི་སྒང་ལ་འདི་ལ་བལྟས་ནས་སྤྱི་ཁང་འདི་འགྲིག་འདུག་མི་འདུག་ཨ་ནི་ཀོ་མེན་སེག་ཤན་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཁྱེད་རྣམ་པ་ཚང་མ་གཟིགས་མཁན་ཚང་མ་གིས་ངེས་པར་དུ་ཀོ་མེན་དེ་འོག་ལ་བྲིས་རོགས་གནང་ཞུ་ཡས་ཡིན། ཨ་ནི་ངས་སྔོན་མ་དྲང་པོ་བཤད་དེ་ང་རང་སོ་སོ་སྒེར་གྱི་དོན་དུ་མ་ཡིན་པ་ཨ་ནི་ངེད་ཀྱི་སྤྱི་པའི་དོན་དུ་རང་ང་རང་ཚོ་ཀེལ་གེ་རི་རང་ལ་ཡ་ཅིག་ག་རེ་ཟེར་དགོས་རེད། མི་མང་ཚོ་མ་འོངས་པ་གི་བསྡད་ས་ཡག་པོ་ཅིག་ཆགས་ཡ་དང་དེའི་སྐོར་ལ་ངེད་ཀྱི་ཁང་པ་དེ་སྐོར་ལ་ངས་མང་པོ་ཅིག་རྒྱུན་ལས་ཚོ་ལ་ཞུ་རྒྱུ་བྱུང་། དེ་ཁང་པ་ཉོས་ན་ཡག་པོ་ཞིག་སྤུས་དག་པོ་ཆེན་པོ་ཞིག་ཉོས་བསམ་བློ་བཏང་དགོས་རེད། ས་ཆ་ཡིན་ན་ས་ཆ་ཆེན་པོ་ཞིག་ཉོས་བསམ་བློ་བཏང་དགོས་རེད། ཡིན་ནའི་ང་རང་ཚོ་ལ་དངུལ་ཞེ་དྲག་ཡོད་མ་རེད། དངུལ་མེད་དུས་དངུལ་ལ་དཔག་པའི་གི་ས་ཆ་ཅིག་ཉོ་ཡས་ང་ཚོ་གི་འབད་བརྩོན་ཞུ་དགོས་རེད་ཟེར་ངས་མང་པོ་ཞུས་ཡིན། ད་ཐ་ན་ཚོགས་གཙོ་དང་ཚང་མ་ལ་ངས་དེ་འདྲའི་ཡ་ཅིག་རེ་འབོད་ཞུས་ཡིན། དེ་ལས་ཚོགས་གཙོ་ཁོང་རྣམ་པ་གིས་ཁོ་རང་ཚོ་གི་ཐག་གཅོད་བྱས་ནས་གང་ལྟར་ཅིག་གང་ལྟར་ཁང་པ་ཅིག་ད་སྤྱི་པའི་ཁང་པ་ཞིག་ཉོས་རེད། དེ་ང་ནི་སེམས་པ་ལ་འདོད་པ་ཅིག་བྱུང་མ་སོང་། ད་ཡིན་ནའི་མི་མང་ཚང་མ་གཟིགས་དང་ཨ་ནི་ངས་ད་ལྟ་མ་གི་བསྟན་གི་རེད་བ། ཨ་ནི་གཟིགས་ན་ད་ག་རེ་འདི་གི་ག་རེ་ཕན་ཐོགས་ས་རེད། ང་ཚོ་དངུལ་ཡོད་མ་རེད། ཀེལ་གེ་རི་ཁག་ཡོད་མ་རེད། མི་མང་ལ་དངུལ་ཡོད་མ་རེད། ང་ཚོ་སྤྱི་པར་ང་ཚོ་ལ་སྒོར་མོ་འབུམ་ད་ལྟ་མ་གི་ཁང་པ་འདི་ཉོས་བཞག་རྒྱུ་དེ་སྒོར་མོ་འབུམ་6་མ་ཟིན་ཞིག་ཉོས་བཞག་རྒྱུ་རེད། ཡང་ཁང་པ་འདི་གཅིག་གཟིགས་བྱས་ཨ་ནི་ང་ཚོ་མི་མང་ལ་ཐུགས་ཕན་གསོས་ས་རེད་མ་རེད་གཅིག་གཟིགས་ན་ད་ངས་ད་རེས་མཉམ་དུ་བསྟན་དགོས། ད་རེས་ང་ལས་ཀ་མང་པོ་ཡོད། མར་འགྲོ་དུས་མཉམ་དུ་ལ་ཨ་ནི་ང་རང་རང་བཙན་ལ་དེ་དངུལ་འདི་སྤྲད་ཡིན། ཨ་ནི་ཞོར་ཐོག་ལ་གཅིག་བྱས་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་ཀེལ་གེ་རི་སྤྱི་འཐུས་རྒྱུན་ལས་གསར་བ་གི་ལས་འགུལ་ཡག་པོ་ཞེ་པོ་ཅིག་སྤེལ་གནང་ཤག་འདི་ངེད་ཀྱི་ཀེལ་གེ་རི་མི་མང་ཚོ་ཡང་ཅིག་མ་ཐོན་མཁན་དེ་ཚོ་ལ་ངས་ཞུ་འདོད་བྱུང་སོང་། ག་རེ་ཟེར་ན་ད་ལྟ་ཀེལ་གེ་རི་གི་རྒྱུན་ལས་ད་ལྟ་ད་གསར་བ་ཁ་སང་བསྐོ་བཞག་བྱེད་ཚར་ཟེར། བྱེད་ཚར་བ་དང་ཁོ་རང་ཚོ་གི་ཨ་ནི་ཕྱག་ལས་བཟང་པོ་ཅིག་ཡང་གནང་ཡ་གི་ཁོ་རང་ཚོ་གི་དེ་ནི་ཐག་ཆོད་གནང་ཤག་འདི་ང་རང་ཚོ་ལོ་གི་ཨ་ནི་ལོ་གི་ལས་བསྡོམས་དེ་ག་ཟེར་དགོས་རེད། སོ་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 གི་ཊེག་སི་ཕའིལ་བྱེད་ཡ་ཅིག་ཡོད་རེད་བ། སོ་སོ་དོ་བདག་གི་ཊེག་སི་བྱེད་ཡ་ཅིག་འོ་འདི་ཨ་ནི། ང་ཚོའི་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་གིས་ཡ་དངུལ་མེད་པའི་ཐོག་ནས་དང་བླངས་ཀྱིས་ཨ་ནི་དེ་འདྲས་ཀྱི་ཕྱག་ལས་གནང་ཡ་གི་ཁོ་རང་ཚོ་གིས་གོ་སྒྲིག་གནང་ཤག་ང་རང་དེ་འདྲས་ཀྱི་གནས་ཚུལ་གོ་སོང་། ཨ་ནི་ང་ད་རིང་མར་འགྲོ་གི་ཡོད། ཊེག་སི་ཕའིལ་བྱེད་ཡ་འགྲོ་ཡ་ཡིན། ང་རང་བྱེད་མ་བྱེད་སྔོན་ནས་ངས་ཁོ་རང་ལ་ཡ་ཅིག་བྱེད་མཁན་ཚོ་ལ་ཨེ་པོན་མེན་ཞུས་ཡིན། དུས་ཚོད་ད་རེས་དུས་ཚོད་ང་ཆུ་ཚོད་12་ལ་ཕེབས་ཤོག་གསུངས་སོང་། དེ་གི་ད་ད་རིང་ང་ད་ལྟ་འདི་མཉམ་དུ་མར་འགྲོ་ཡ་ཡིན། ཊེག་སི་ཕའིལ་དེ་བྱེད་ཡ་ཡིན། རང་བཙན་ལག་དེབ་དེ་སྤྲད་ཡ་ཡིན། ཨ་ནི་ང་རང་ཚོ་གི་ཀེལ་གེ་རི་གི་སྤྱི་འཐུས་ཚོགས་པའི་སྤྱི་ཁང་དེ་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། མ་འོངས་པ་ག་འདྲས་ཅིག་དགོས་ས་རེད་མ་རེད། བསམ་ཚུལ་དེ་འདྲས་ངེད་ཀྱི་ཀོ་མེན་སེག་ཤན་འོག་ལ་ཀོ་མེན་བྲིས་རོགས་གྱིས། ཡིན་འདི་གལ་ཆེན་པོ་དཔེ་རེད། ང་རང་ཚོ་ཚང་མ་ལོག་གི་དོ་སྣང་སྤྲད་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ཊོ་རོན་ཊོ་ཡོད་ཤག་གི་བོད་པ་ཚོ་ཡག་ཅིག་ཀེལ་གེ་རི་ལ་ཕན་ཐོགས་ཡོད་མཁན་དེ་ཚོ་གཟིགས་རོགས་གནང་། སྤྱི་ཁང་ག་འདྲས་རེད་དོ། སྤྱི་ཁང་གཟིགས། མ་འོངས་པ་དེ་ཕན་ནི་ཨ་ནི་ཅིག་ཡར་རྒྱས་ག་རེ་བཏང་དགོས་འདུག་མང་པོ་བཏང་ཡ་ཡོད་རེད། འདི་ན་གཟིགས་རོགས་གནང་ཞུ་ཡས་ཡིན། ལྷན་རྒྱས་ཚོ་ད་རིང་ང་གི་ཅིག་ག་རེ་ཟེར་དགོས་རེད། འདི་ཡུ་ཊུབ་ནང་ལ་ཁྱེད་རང་ཚོ་སྤྲོ་བོ་ཡོད་རེ་བ་ཡོད། ང་རང་གི་པར་གཟིགས་མཁན་བུ་མོ་ང་རང་བུ་མོ་ཆུང་བ་འདི་ཡིན། ད་རིང་མོ་རང་ང་མཉམ་དུ་ཁྲིད་ཡོད། རྗེས་ལ་ང་ཚོ་འདི་ནས་མར་ག་ལེ་ག་ལེ་མར་བསྟན་གི་བསྟན་གི་བྱེད་དགོས་མ་རེད། ཨ་ནི་གཟིགས་རོགས་གནང་། རྗེས་ལ་མཇལ་ཡོང་། ད་ང་འདི་སླེབས་སོང་། ཀེལ་གེ་རི་གི་སྤྱི་འཐུས་ཚོགས་པའི་སྤྱི་ཁང་འདི་ངས་ཅིག་བསྟན་དགོས་རོ། ཁྱེད་རྣམ་པ་ལ་ཨེག་སའི་ཊེཌ་ཡོད་ད། ང་ཚོ་ཀེལ་གེ་རི་གི་བོད་པའི་སྤྱི་འཐུས་ཚོགས་པའི་སྤྱི་ཁང་རོ། ཡ་ལས་སླ་ཡོད་མ་རོ། གལ་ཆེན་པོ་རོ། གལ་ཆེན་པོ་ག་ལེ་ག་ལེ་ཞིག་བསྟན་གི་རོ། གཟིགས་ན་ད། སྤྱི་ཁང་འདི་རེད་ད། ང་ཚོ་གི་ཀེལ་གེ་རི་གི་སྤྱི་ཁང་ད་ལྟ་སྤྱི་བཏང་གི་ང་ཚོ་ཀེལ་གེ་རི་གི་ད་རེ་སི་ཌེན་ཤལ་གི་ཁང་པ་ཅིག་རེད། ཧའུ་སི་སའི་ཛི་དེ་ཧའུ་སི་ཁང་པ་ཞིག་ཉོས་ན་ང་ཚོ་ཨ་རིའི་ཚོང་ལ་མི་སྐྱེལ་ན་ག་བ་ཡིན་ནས་ཁང་པ་ཉོས་ན་ཁང་པ་ཅིག་སའི་ཛི་ག་ཚོད་ཡོད་མེད། ཁོ་ནི་མི་འབོར་ག་ཚོད་ཤོང་གི་ཡོད་མེད་ཧ་གོ་གི་རེད་བ། ད་ཞུ་དགོས་ཡ་ཡོད་མ་རེད་བ། དེ་གི་ནི་ཚང་མ་ལོ་གཟིགས་དང་ཞུ་ཡ་ཡིན། ཁང་པ་འདི་རེད། ཁང་པ་འདི་ནང་ལ་མི་འབོར་ག་ཚོད་ཤོང་ས་རེད་ད། འདི་བྱས་ནས་ང་ཚོ་མ་འོངས་པ་ལ་ཡར་རྒྱས་ག་རེ་གཏོང་དགོས་ཞེས་ཞུ་ཡ་ཡིན། ས་ཆ་དེ། ད་རེས་ང་འདིར་སླེབས་ཡོད། སླེབས་དགོས་ཡ་འདི་ངས་ད་ཅི་ཞུས་ཚར་ཡིན། ལས་ཀ་མང་པོ་ཡོད། ཁོ་རང་ཚོ་རྒྱུན་ལས་ངའི་བུ་མོ་ང་རང་མཉམ་དུ་ཡོད། ད་བུ་མོ་ང་གཉིས་གཉིས་མཉམ་དུ་ནང་ལོགས་ལ་ཡར་འགྲོ་ཡ་ཡིན། ཨ་ནི་ཤོག་བུ་ལས་ཀ་འདི་བྱེད་ཡ་འདི་བྱེད། སོ་སོ་གལ་ཆེན་རེད། ང་རང་ཚོ་ཤ་ར་གཅིག་པ་གྲོགས་པོ་ཚང་མ་ལ་ཞུ་གི་ཡོད། སོ་སོ་སོ་འགན་ཅིག་ཡོད་རེད། འགན་འདི་ཏག་ཏག་འཁྱེར་དགོས་རེད། ཡིན་གཅིག་མིན་གཅིག་ འཁྱེར་དགོས་རེད། ཨ་ནི་འགན་འཁྱེར་ཨ་ནི་ཅིག་གི་སོ་སོ་གི་སྤྱི་ཚོགས་དང་དེ་ཚོ་ནང་ལ་ཡ་ག་རེ་ཅིག་ཡ་ཅིག་གི་འགྲིག་དང་མ་འགྲིག་པ་སྐོར་ལ་ཡ་ག་རེ་གསུང་ན་གསུང་ཆོག་གི་དགོས་པ་ཡོད་རེད། དེ་བྱས་ནས་དང་པོ་སོ་སོ་གི་ཐོག་ནས་ཅིག་གི་སོ་སོ་འགན་ག་རེ་ཡོད་འདི་འགན་འདི་འཁྱེར་དགོས་རེད། འདི་གི་ད་རེས་ང་ཚོ་དེ་ད་ལོ་གསར་པའི་2021གི་རང་བཙན་ལག་དེབ་ཀྱི་དངུལ་དེ་སྤྲད་ག་སླེབས་ཡིན། དེང་སང་དཔྱ་ཁྲལ་ཟེར་དང་དང་བླངས་དཔྱ་ཁྲལ་དང་བླངས་རང་རེད། དང་བླངས་དཔྱ་ཁྲལ་དེ་ཡིན་གཅིག་མིན་གཅིག་ཕུལ་ཐུབ་ན་ཡག་པོ་ཡོད་རེད། དེ་ངས་འབོད་སྐུལ་རང་ཡིན། ང་རང་ཚོ་ཕོ་མོ་ང་རང་མཉམ་དུ་འགྲོ་ཡ་ཡིན། མཉམ་དུ་ཏན་གི་ཏན་གི་བྱེད་དགོས། ད་ལྟ་ཡང་འོ་འདི་ཞུ་འདོད་བྱུང་ཟེར། ང་ཁོ་རང་ཚོ་ད་ལྟ་རྒྱུན་ལས་གསར་པ་དེ་འདྲ་ད་རེས་དེ་ཕེབས་ཡོད་རེད། རྒྱུན་ལས་གསར་པ་ལ་ཡང་པར་རྒྱབ་བཅུག་དང་ལབ་ཀྱི་ཡང་རྒྱབ་བཅུག་དང་མ་བཅུག་ཁོ་རང་ཚོ་དེ་བར་བ་རྒྱབ་བཅུག་ན་རྒྱབ་ཀྱི་ཡིན། རྒྱབ་མ་བཅུག་ན་གལ་ཡོད་མ་རེད། བྱེད་ཀྱི་བྱེད་ཀྱི་བྱེད་དགོས། འདི་ང་ཚོ་སྤྱི་ཁང་གི་མོ་ཊ་རེད། སྤྱི་ཁང་དེ་འདྲ་ཞིག་རྒྱག་གི་རེད། སྤྱི་ཁང་འདི་ནང་ལོགས་ནས་རེད། ད་ནང་ལོགས་ནས་ཡར་འགྲོ། ནང་ལོགས་ནས་ཟེར་ན་འདི་རེད། ཁང་པ་འདི་རེད། ཁང་པ་ཆུང་ཆུང་ཅིག་རེད། ཀ་ར་ཅིག་ཡོད་རེད། ནི་ད་མ་འོངས་པ་ཡར་རྒྱས་མང་པོ་གཏོང་ཡ་ཡོད་རེད། ཅེས་ཏིང་གི་ཏིང་གི། ཡ་ད་ད་ལྟ་ང་དེ་ང་རང་ཚོ་ཀལ་གྷ་རི་གི་སྤྱི་འཐུས་ཚོགས་པའི་གི་སྤྱི་ཁང་གི་ནང་ལོགས་ལ་ཡར་སླེབས་ཡོད། ཨ་ནི་ད་ལྟ་དེ་ང་རང་རང་བཙན་ལག་དེབ་ལ་དཔྱ་ཁྲལ་ལག་དེབ་ལ་དེ་སྤྲད་ག་སླེབས་ཡོད། ཁོ་རང་རྒྱུན་ལས་ཚེ་བརྟན་ཡེ་ཤེས་ལགས་རེད། ཁོ་རང་། བཀྲ་ཤིས་བདེ་ལེགས། ཨ་ནི་ཚེ་བརྟན་ཡེ་ཤེས་ལགས་ད་ད་ལྟ་དེ་དཔྱ་ཁྲལ་སྐོར་ལ་ཡང་ཁོ་རང་གིས་འགན་འཁྱེར་ནས་ཕྱག་ལས་གནང་གི་འདུག་ཨ་ནི་འདི་མཉམ་དུ་ལ་ཡང་ད་ལྟ་ང་ཚོ་སྤྱི་འཐུས་ཚོགས་པའི་རྒྱུན་ལས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་ཊེག་སི་ཕའིལ་གྱི་སྐོར་ལ་ཡང་ནི་དོ་བདག་གི་སོ་སོ་ཚོ་གི་ལོ་རེ་གི་ཊེག་སི་ཕའིལ་བྱས་ཏེ་དེ་ཁོ་རང་ཚོ་གི་རྒྱུན་ལས་ཀྱི་ལས་འགུལ་ཞིག་སྤེལ་གནང་ཤག་ཀལ་གྷ་རི་མི་མང་ཚོ་ཚང་མ་ལ་ཡང་ཅིག་སོ་སོའི་གི་ཊེག་སི་ཕའིལ་བྱེད་ཀྱི་འདོད་པ་དང་དེ་འདྲ་ཡོད་ན་དེ་རྒྱུན་ལས་རྣམ་པ་ཚོ་དེ་དང་བླངས་ཀྱི་དེ་གནང་གི་འདུག་དེ་དངུལ་དེ་ཕུལ་དགོས་ས་མ་རེད། ཁོ་རང་ཚོ་གི་དངོས་གནས་དང་དུ་བླངས་ཕྱག་ལས་གནང་གི་འདུག་ཕྱི་ལོགས་འགྲོ་དགོས་ན་ཡང་མི་སྒེར་སོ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 ་གི་ཊེག་སི་ཕའིལ་བྱེད་དུས་དངུལ་ཆེན་པོ་སྤྲད་དགོས་རེད། ལས་ཀ་དེ་ཏག་ཏག་ཡག་པོ་བྱེད་ཀྱི་ཡོད་མེད་དང་ག་འགྲོ་གི་ཡོད་མེད་དེ་ང་ཚོ་གསལ་པོ་ཤེས་ཐུབ་མ་རེད། དེ་བྱས་ན་དེ་ང་ཚོ་རྒྱུན་ལས་ཚོ་ཕྱག་ལས་གནང་མཁན་ཚང་མ་ལ་ཡང་ཁོ་རང་ཚོ་གི་དངོས་གནས་ལྷག་བསམ་རྣམ་དག་གི་ཨ་ནི་ཕྱག་ལས་དཔེ་ཡག་པོ་ཅིག་དེ་འདྲའི་ལས་འགུལ་སྤེལ་བཞག་དེ་ཡིན་མི་མང་ཀལ་གྷ་རི་ཡོད་ཤག་བོད་མི་ཚང་མ་ལ་ཡ་ཅིག་དེ་འདྲས་ཅིག་མ་ཐོས་པ་དང་དེ་འདྲས་ཡོད་ན་ནི་ཡང་དེར་ཕེབས་ཐུབ་ན་སོ་སོ་ལ་ཐུགས་ཕན་གསོས་ཀྱི་རེད། དེ་འདྲས་ཞུ་འདོད་བྱུང་སོང་། ད་ད་རིང་ང་དེ་མཉམ་དུ་གོ་སྐབས་འདི་ཟིན་ནས་དེ་སླེབས་ཡོད། ད་ལྟ་ང་རང་གིས་ཊེག་སི་ཕའིལ་དེ་མཉམ་དུ་དེ་བྱས་ཡིན། ད་མོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་ཊེག་སི་ཕའིལ་བྱེད་འདོད་དང་དེ་འདྲས་ཡོད་ན་ཡང་དེ་ཡིན་ནི་ག་རེ་ཟེར་དགོས་རེད། ཚེ་རིང་ཡེ་ཤེས་ལགས་ཁོ་རང་ལ་ཡང་འབྲེལ་བ་གནང་ནས་ཨེ་པོན་མེན་ཊི་འདྲ་བོ་ཞིག་བཟོ་དགོས་འདུག་ག་རེ་ཟེར་ན་མི་མང་པོ་ཡོད་རེད་བ། དེ་ཅི་ཡང་ཁོ་རང་འདི་ཐོག་ལ་ཡང་ཚེ་རིང་ཡེ་ཤེས་ཁོ་རང་གསུང་གི་རེད། ཡག་པོ་ཞིག་གསུངས་ན། ཡ། ཁྱེད་རང་ཚོ་གལ་སྲིད་ཊེག་སི་ཕའིལ་གྱི་རོགས་པ་དགོས་ཡོད་ན་ང་ཚོ་འཇིགས་མེད་ལགས་དགའ་ལྡན་ལགས་ང་རང་གིས་ཁྱེད་རང་ཚོ་རོགས་པ་བྱེད་ཀྱི་རེད། ཨ་ནི་ང་ལ་ཕོན་བཏང་རོགས་གནང་། ཁྱེད་ཚོ་གི་ཨེ་པོན་མེན་ཊི་བཟོས་ང་ཚོ་ཝི་ཀེན་ཝི་ཀེན་ལ་བྱེད་ཀྱི་ཡོད། ངའི་ཕོན་ནམ་བར་403-401-7613། 403-401-7613 ཡིན། ང་ཚོ་དུས་ཚོད་བཟོས་ནས་ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་ཐུབ་ཀྱི་རེད། ཨ་ནི་གལ་སྲིད་ཡང་རང་བཙན་ལག་དེབ་དེ་འདྲ་སྤྲད་འདོད་ཡོད་ན་ང་འབྲེལ་བ་དེ་ཕོན་ནམ་བར་རང་བཙན་དེར་འབྲེལ་བ་བྱས་ནས་འགྲིག་གི་རེད་ད། ཐུགས་རྗེ་གནང་ཚེ་བརྟན་ཡེ་ཤེས་ལགས། ཨ་ནི་ད་ད་ལྟ་དེ་འདྲའི་འགྲོ་བཞིན་ཨ་ནི་ད་ལྟ་འཇིགས་མེད་ལགས་དང་དགའ་ལྡན་ལགས་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་ཁོ་རང་ཧ་ལས་པའི་ཡག་པོ་རེད། དེ་འདྲའི་སོ་སོ་གི་དུས་ཚོད་བཏོན་ནས་ཡ་ཅིག་སོ་སོ་གི་ནང་མི་དེ་ཚོ་ཕར་བཞག་བྱས་ཚུར་ཡོང་བྱས་གཟའ་སྤེན་པ་ཉི་མ་གུང་སེང་དེ་ལ་ཡ་སྤྱི་པའི་སྒང་ལ་བསམ་བློ་བཏང་དེ་འདྲའི་ཕེབས་པ་དེ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འཇིགས་མེད་ལགས་དང་དགའ་ལྡན་ལགས་ཐུགས་རྗེ་གནང་། ཨ་ནི་མཇལ་ཡོང་མཇལ་ལ། ཡ་ད་ད་ལྟ་ང་གཉིས་བུ་མོ་ང་གཉིས་དེ་སླེབས་ཡིན། ཊེག་སི་ཕའིལ་ཚར་སོང་། ཨ་ནི་དཔྱ་ཁྲལ་དང་བླངས་དཔྱ་ཁྲལ་དེ་དངུལ་ཕུལ་རྒྱུ་བྱུང་སོང་། དཔེ་ཡག་པོ་རེད་སོང་། ཨ་ནི་ད་ངེད་ཀྱི་ཀལ་གྷ་རི་གི་བོད་མི་ཚོ་ལ་ཡང་འབོད་སྐུལ་གཅིག་ཞུ་ཡས་ཡིན། གང་ཡིན་ན་འདི་ད་ལྟ་ཡ་གི་ནང་ལོགས་ལ་ཕྱག་ལས་གནང་མཁན་ད་ལྟ་འཇིགས་མེད་ལགས་དང་དགའ་ལྡན་ལགས་ཁོ་རང་གཉིས་དང་བླངས་ཀྱི་ཕེབས་ཤག་ཨ་ནི་ཚེ་བརྟན་ཡེ་ཤེས་ལགས་ཁོ་རང་རྒྱུན་ལས་རེད་ཤག་ཁོ་རང་གིས་དཔྱ་ཁྲལ་ལག་དེབ་བསྡུ་གི་འདུག་ཀལ་གྷ་རི་མི་མང་ཚོ་དཔྱ་ཁྲལ་ལག་དེབ་བསྡུ་མཁན་ཡོད་ན་ཁོ་རང་ཚོ་གཟའ་སྤེན་པ་ཉི་མ་དེ་ཕེབས་ཀྱི་ཡོད་ས་རེད། ཨ་ནི་འདི་མཉམ་དུ་ལ་ཡ་གཅིག་བྱས་ཊེག་སི་ཕའིལ་བྱེད་མཁན་ཡིན་ན་ཁོ་རྣམ་པ་གཉིས་དང་བླངས་གཉིས་བཞུགས་ཤག་ད་ལྟ་མི་ཞེ་དྲག་མི་འདུག་ང་དེ་ཚར་སོང་། ཨ་ནི་ཁོ་རང་ཚོ་དང་བླངས་དངོས་གནས་ཀྱི་དེ་འདྲའི་བྱས་ནས་ཚུད་ཚུད་མང་པོ་བཞུགས་ཀྱི་ཡོད་ས་རེད། འདི་སྐོར་ལ་ཁྱེད་རྣམ་པ་གིས་དངོས་གནས་གོ་སྐབས་འཕྲོ་བརླག་མ་བཏང་བ་ཐོག་ནས་ཨ་ནི་ཅིག་ཊེག་སི་ཕའིལ་བྱེད་ག་ཕེབས་ན་ཡག་པོ་འདུག་ཨ་ནི་མ་ཕེབས་སྔོན་ལ་ཡིན་གཅིག་མིན་གཅིག་ཨེ་པོན་མེན་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ཚེ་བརྟན་ཡེ་ཤེས་ལགས་འདི་སྔོན་ལ་གསུངས་ཡོད་རེད། འོ་འདི་ཞུ་འདོད་བྱུང་སོང་། ཁོང་རྣམ་པ་དངོས་གནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་གཉིས་གཉིས་ད་ལྟ་བུ་མོ་ཆོས་དབྱངས་ཀྱིས་ང་གཉིས་གཉིས་སྐད་ཆ་གཅིག་བཤད་རེད། མོ་ང་གཉིས་པོ་རོགས་པ་བྱེད་བྱེད་ནི་ད་མོ་ད་ལྟ་ཌིལ་བྱེད་རང་ཡིན་རོ། ཡ། ཌིལ་ག་རེ། ཌོ་ལ་ར་མ། ཌོ་ལ་ར་མ་འདྲ་རོ། ཌོ་ལ་ར་མ་ཆོས་དབྱངས་ཅ་ལག་ཉོས་རོ། ར། ད་ང་གཉིས་ཌིལ་ཨེག་སེབ་རོ། ཡ། ཡ་ཡ། དེ་ནས་མཇལ་ཡོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་གཅིག་ངེད་ཀྱི་ད་ལྟ་འདི་ཡུ་ཊུབ་འདི་ཁྱེད་ཚོ་མི་མང་ཚང་མ་ལ་ཡ་ཀལ་གྷ་རི་ཡོད་མཁན་ཚོ་ལ་ཡ་དངོས་གནས་ཐུགས་ཕན་གསོས་པ་ཤོག་སྨོན་ལམ་ཡོད། ལྷན་རྒྱས་ཚང་མ་ལ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། རྗེས་ལ་མཇལ་ཡོང་།